ཡ་ཡ། ཁ་སང་དེ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12་སྐོར་ལ་སློབ་ཚན་དེ་འགྲོ་ཚར་བ་བྱེད་རོགས། ད་ད་ལྟ་སློབ་ཚན་12་པ་འབྲེལ་སྒྲ་རེད་བ། འབྲེལ་སྒྲ་དེ་རིང་། དེ་རིང་འབྲེལ་སྒྲ་དེ་འགྲོ་ཡ་བྱེད་རོགས། འབྲེལ་སྒྲ་ལབ་ན་ད་ང་ཚོ་ཨི་ལྡན་ཡོད་རེད་བ། ཨི་ལྡན་གི་ཅི་ཇི་ཡི་ང་པོ་ལབ་བྱེད་བ། འོ་དེ་བརྡ་སྤྲོད་ནང་ལོགས་ལ་ཡང་ན་ལེགས་བཤད་ལྗོན་དབང་ནང་ལོགས་ལ། འོ་དེ་གི་རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པ་རེད་བ། འབྲེལ་སྒྲ། འོ་དེའི་སྐོར་ལ་དེ་རིང་ཏིས་ཅིག་སློབ་ཚན་དེ་མར་ཞུས་བཞག་ན་བསམ་སོང་། ལ་དེ་དེ་ག་རང་ཁེལ་དེ་དོ། སྤྱིར་བཏང་ནས་འབྲེལ་སྒྲ་འབྲེལ་སྒྲ་ལབ་དུས་ཙམ་པ་ལ། འབྲེལ་བ་སྟོན་པའི་གི་སྒྲ་ལབ་དགོས་རེད་བ། ཕན་ཚུན་བར་ལ་འབྲེལ་བ་སྟོན་ཆོག་གི་རྣམ་པ་ཆོས་ཅན་རེད་བ། འབྲེལ་བ་སྟོན་གྱི་ཡོད་རེད་བ། ཀ་ནེག་ཤན་སྟོན་གྱི་ཡོད་རེད་བ། འོ་ཡ། ཚིག་ཕྲད། ཚིག་ཕྲད་དེ་ག་རེ་འདུག་ལབ་ན། གི་ཅི་ཇི་ཡི་ང་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་རེད་བ། གི་ཅི་ཇི་ཡི་ཡི་ང་པོ་དེ་དག་གི་དེ་དུས་ག་རེ་ཕྲད་རེད། ཕྲད། ག་རེ་གི་ཕྲད་རེད། རྣམ་དབྱེ་དྲུག་པ་གི་ཕྲད་རེད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་རེད་བ། དེ་ཚོ་ཚང་མ་ལ་ག་རེ། གལ་སྲིད་རྗེས་འཇུག་ས་སྦྱར་བ་ཡིན་ན། རེད་བ། རྗེས་འཇུག་ས་སྦྱར་བ་ཡིན་ན། ག་གི་གུ་གི་ས་གིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས་སྦྱར་བ་ཡིན་ན། རེད་བ། ཚང་མ་ལ་རྗེས་འཇུག་སྦྱར་བ་ཡིན་ན། རྗེས་འཇུག་ས་སྦྱར་བ་ཡིན་ན། ཨ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་ཆགས་ཡོད་རེད་བ། རུ་བྱེད་པའི་སྒྲ། རེད་བ། འོ་དེ་བྱས། ད་དང་པོ་འབྲེལ་སྒྲ་དེ་བཤད་ཡ་བྱེད་རེད་བ། འབྲེལ་སྒྲ་དེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་ཞེས་པ་ནི། རེད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ལབ་ཡ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན་ལ། གི་ཅི་ཇི་ཡི་ཕྲད་ལྔ་པོ་འཇུག་ཡུལ་རྗེས་འཇུག་གི་རྗེས་སུ་སྦྱར་ན་ཟེར་ཏེ། དེ་ཚོ་ཚང་མ་རེད་བ། གི་ཅི་ཇི་ཡི་ཡི་ཕྲད་ལྔ་པོ་ཞིག་འདུག་བ་ལ། འཇུག་ཡུལ། འཇུག་ཡུལ་ག་རེ། ཁོ་ཚོ་གི་འཇུག་ཡུལ་དེ་རྗེས་འཇུག་རེད་བ། རྗེས་འཇུག་10་རེད་བ། རྗེས་འཇུག་10་གི་རྗེས་སུ་སྦྱར་བ་ན། ཨ་ནི་མིང་དོན་ཕན་ཚུན་འབྲེལ་བ་ཙམ་སྟོན་པས་ན་འབྲེལ་སྒྲ་ཞེས་ཟེར། རེད་བ། མིང་དང་དོན་ཕན་ཚུན་བར་ལ་འབྲེལ་བ་ཙམ་སྟོན་པས་ན་འབྲེལ་སྒྲ་ལབ་ཀྱི་རེད། ད་དཔེ་བཤད་ན། བློ་བཟང་གི་སྟོད་ཐུང་ལབ་པ་ཡིན་ན། རེད་བ། བློ་བཟང་གི་སྟོད་ཐུང་ལབ་པ་ཡིན་ན། རེད་བ། ཨ་ནི་བློ་བཟང་གི་སྟོད་ཐུང་ལབ་དུས་ཙམ་པ་ལ་སྟོད་ཐུང་འདིའི་དོན་ཆགས་དོན། མིང་འདི་བློ་བཟང་བྱས། རེད་བ། ཨ་ནི་དོན་འདི་སྟོད་ཐུང་འདི་ཆགས། རེད་བ། ཨ་ནི་མིང་དང་དོན་གཉིས་བར་ལ་ག་རེ་བྱུང་། འབྲེལ་བ་སྟོན་དང་འབྲེལ་བ། བློ་བཟང་གི་སྟོད་ཐུང་། རེད་བ། བློ་བཟང་ག་ང་གི། བློ་བཟང་གི་སྟོད་ཐུང་། རེད་བ། འོ་དེ་འབྲེལ་བ་དང་དཔེ་བཤད་ན། བློ་བཟང་གི་སྐྲ། བློ་བཟང་གི་མིག་བློ་བཟང་གི་མིག་སྤུ། བློ་བཟང་གི་སྣ་ཁུག་བློ་བཟང་གི་ཁ་ས། ཁ། ལབ་རེད་བ། རྣ་མཆོག་རེད་བ། བློ་བཟང་གི་རྣ་མཆོག་དེ་ཚོ་འབྲེལ་བ་སྟོན་གྱི་འདུག་བ། བློ་བཟང་དང་ཁོ་གི་གཟུགས་པོ་གི་ཆ་ཤས་དེ་ཚོ་བར་འབྲེལ་བ་སྟོན་གྱི་འདུག་བ། འོ་དེ་འབྲེལ་སྒྲ། འབྲེལ་སྒྲ་ལབ་ན་འོ་དེ་འབྲེལ་བ་སྟོན། ཀ་ནེག་ཤན་སྟོན། སྦྱོར་ཚུལ། ད་དེ་ག་འདྲ་བེད་སྤྱོད་བཏང་སྟངས་ག་འདྲ་རེད་བ། གི་ཅི་ཇི་ཡི་ང་པོ་ཕྲད་རེད་ལབ་རེད་དེ། ཡིན་ནའི་ཁོ་བེད་སྤྱོད་བཏང་སྟངས་དེ་ག་འདྲ་བེད་སྤྱོད་བཏང་བ་རེད། གི་དེ་ག་བ་ལ་བེད་སྤྱོད་བཏང་བ་རེད། ཅི་དེ་ག་བ་ལ་བེད་སྤྱོད་བཏང་བ་རེད། ཇི་དང་ཡི་དེ་ཡི་གསུམ་དེ་ག་བ་ག་བ་ལ་བེད་སྤྱོད་བཏང་བ་རེད། འོ་དེ་བེད་སྤྱོད་བཏང་སྟངས་དེ་ཤེས་དགོས་རེད། སྦྱོར་ཚུལ་ན་མ་ར་ལ་ཅི་ཟེར། སྦྱོར་ཚུལ་ལབ་ན་ག་བ་ག་བ་ལ་སྦྱར་དགོས་ཡོད་མེད། ག་བ་ག་བ་ལ་བེད་སྤྱོད་བཏང་དགོས་ཡོད་མེད། འོ་དེ་ག་རེ། རྗེས་འཇུག་ན་མ་ར་ལ། དེ་ཚོ་ལ་ག་རེ། དེ་ཚོ་བཞི་དེ་ལ་ག་ཡ་བཏགས་གྱ་གི་གུ་གྱི། ད་བ་ས་གི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི། རྗེས་འཇུག་རེད་ད། ག་ང་གི་རྗེས་ལ་གི། འ་དང་མཐའ་མེད་རེད་བ། རྗེས་འཇུག་འ་དང་མཐའ་མེད་སྦྱོར་ལབ་ན་རྗེས་འཇུག་མེད་སྦྱོར་ལབ་དགོས་རེད། རྗེས་འཇུག་མེད་པ་དེ་ཚོ་ལ་ཡི་དང་ཡིས་སྦྱར་དགོས་རེད་ད་ལ། རེད་བ། ད་དཔེར་ན། ཞེས་པ་ལྟར། འབྲེལ་སྒྲ་ཡི་ཕྲད་ལྔ་པོ་དེ་རྣམས་རྗེས་འཇུག་གང་གི་རྗེས་སུ་སྦྱོར་ཚུལ་ནི། རེད་བ། འབྲེལ་སྒྲ་ཡི་ཕྲད་ལྔ་པོ་ཞིག་འདུག་ཨ་ལ། དེ་ཚོ་རྗེས་འཇུག་ག་རེ་གི་རྗེས་སུ་བེད་སྤྱོད་བཏང་དགོས་རེད་ལབ་པ་ཡིན་ན་ལ། རེད་བ། འབྲེལ་སྒྲ་ཡི་ཕྲད་ལྔ་པོ་དེ་རྣམས་རྗེས་འཇུག་ག་རེ་གི་རྗེས་སུ་བེད་སྤྱོད་བཏང་དགོས་རེད་ལབ་པ་ཡིན་ན། སྦྱོར་ཚུལ་ནི། རྗེས་འཇུག་དེ་ཕྲད་བཞག་འདུག་ཨ། ཕྲད་དེ་ཕྲད་བཞག་འདུག་ཨ། རྗེས་འཇུག་དེ་ཕྲད་བཞག་འདུག་ཨ། ཕྲད་དེ་ཕྲད་བཞག་འདུག་ཨ། འོ་དེ་འདྲ་ནི་ཞིག་ད་དཔེར་བརྗོད་རྗེས་འཇུག་ན་མ་ར་ལ་གི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི། རྗེས་འཇུག་ད་བ་ས་གི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི། རེད་བ། རྗེས་འཇུག་ག་ང་གི་རྗེས་ལ་ཕྲད་ག་འགྲོ་རེད། ག་གི་གུ་གི། རྗེས་འཇུག་འ་གི་རྗེས་ལ་ཡི་དང་ཡིས། ཨ་ནི་མཐའ་མེད་དམ་རྗེས་འཇུག་མེད་པ། རེད་བ། མཐའ་མེད་ལབ་ན་རྗེས་འཇུག་མེད་པ་བྱས། རྗེས་འཇུག་མེད་པ་ལབ་ན་མཐའ་མེད་པ་བྱས། རེད་བ། འོ་དེ་ཚོ་ལ་ག་འགྲོ་ལབ་ན་ཡ་གི་གུ་ཡི་དང་ཡ་གི་གུ་ཡིས། གཉིས་ཀ་བེད་སྤྱོད་བཏང་ཡ་ཡོད་རེད་བ། ད་དཔེ་བཞག་ན་དཔེར་བརྗོད་འདྲ་བོ། Example, for example ལབ་ཡོད་བ། དཔེར་བརྗོད་འདྲ་བོ་ཅིག་བྱ་བ་ཡིན་ན། ད་རྗེས་འཇུག་ན་མ་ར་ལ་གི་རྗེས་ལ་ཇི་འདུག་ལབ་སོ། ད་འོ་དེ་ཚོ་གི་ཕྲད་བེད་སྤྱོད་བཏང་སྟངས་དཔེར་བརྗོད་འདྲ་བོ་ལབ་བ། གླང་ཆེན་གྱི་སྣ་ཞགས། རེད་བ། གླང་ཆེན་གྱི་སྣ་ཞགས། སྣ་ཞགས་ལབ་དུས་ཙམ་པ་གླང་ཆེན་གྱི་སྣ་ཁུག་ལབ། སྣ་ཁུག་གླང་ཆེན་གྱི་སྣ་ཁུག་རིང་པོ་ཅིག་ཡོད་བ། སྣ་ཁུག་ནར་ནར་རིང་པོ་ཅིག་ཡོད་བ། འོ་དེ་གླང་ཆེན་གྱི་སྣ་ཞགས། སྣ་ཞགས་དེ་སུ་གི་སྣ་ཞགས་རེད་ལབ་ན་གླང་ཆེན་གྱི་སྣ་ཞགས་རེད་བ། གླང་ཆེན་གྱི་སྣ་ཞགས། ཨ་ནི་གོས་ཆེན་གྱི་ཕྱུ་པ། རེད་བ། ང་ཚོ་གོས་ཆེན་གོས་ཆེན་ལབ་རེད་བ། དབྱིན་ཇིའི་ཐོག་ནས་སིལཀ་ལབ་རེད་བ། སིལཀ། ཧིན་དི་ཐོག་ནས་ག་ལབ་རེད། རེ་ཤམ། རེ་ཤི་མི། རེ་ཤམ་འདྲ་ཅིག་ལབ་ཡོད་བསམ། རེ་ཤམ། རེ་ཤམ་གྱི་ཀབ་རེ་ལབ་འདུག་རེ་ཤམ། གོས་ཆེན། བོད་སྐད་ཐོག་ནས་གོས་ཆེན་བྱས། ཧིན་དི་ཐོག་ནས་རེ་ཤམ་བྱས། ཨ་ནི་དབྱིན་ཇིའི་ཐོག་ནས་སིལ་ཀི་ལབ་འདུག་སིལ་ཀི། སིལ་ཀི་ཕྱུ་པ། ཕྱུ་པ་ལབ་ན་ང་ཚོ་བོད་པའི་གི་གྱོན་དེ་ཕྱུ་པ་ཡོད་པ། བོད་པའི་གི་བུད་མེད་དང་བོད་པའི་གི་ཁྱོ་ག་དེ་ཚོའི་གྱོན་དེ་གི་ཕྱུ་པ་ཕྱུ་པ་ལབ་ཡོད་རེད་པ། འོ་དེ་ཚོ་གི། ཨ་ནི་འདི་གི་རྗེས་ལ་ག་རེ་འདུག་རྗེས་འཇུག་མ་གི་རྗེས་ལ་ཇི་འགྲོ་སྟངས་དེ། དོམ་གྱི་སྤུ། བ་སྤུ་འདི་ག་རེ་སུ་གི་སྤུ་རེད། དོམ་གྱི་སྤུ་རེད། བ་དོམ་གྱི་སྤུ། ཨ་ནི་ཡབ་ཡུམ་གྱི་མཚན། མཚན་འདི་སུ་གི་མཚན་རེད། ཡབ་དང་ཡུམ་གྱི་མཚན་རེད་བ། ཡབ་དང་ཡུམ་གྱི་མཚན། ཡབ་ལབ་ན་པཱ་ལགས་བྱས། ཡུམ་ལབ་ན་ཨ་མ་ལགས་རེད་བ། ཨ་ནི་ར། རྗེས་འཇུག་ར་གི་རྗེས་ལ་ཇི་དེ་བེད་སྤྱོད་བཏང་སྟངས་འདི་རྒྱ་གར་གྱི་ཁ་ལག་རེད་བ། ཁ་ལག་དེ་སུ་གི་ཁ་ལག་རེད་ལབ་ན་རྒྱ་གར་གྱི་ཁ་ལག་རེད། རེད་བ། རྒྱ་མི་གི་ཁ་ལག་རེད་མི་འདུག་བ། བོད་པ་གི་ཁ་ལག་རེད་མི་འདུག་བ། ཁ་ལག་དེ་དང་རྒྱ་གར་བར་ལ་འབྲེལ་བ་ག་རེ་སྟོན་གྱི་འདུག་རེད་བ། ཁ་ལག་དེ་རྒྱ་གར་གྱི་ཁ་ལག་རེད། རེད་བ། ཨ་ནི་ལྷག་དཀར་གྱི་ཉིན་མོ། རེད་བ། ཉིན་མོ་དེ་སུ་གི་ཉིན་མོ་རེད་ལབ་ན་ལྷག་དཀར་གྱི་ཉིན་མོ་རེད། རེད་བ། ཨ་ནི་ལ། རྗེས་འཇུག་ལ། ལ་ལ་ཁ་རྗེས་འཇུག་ཁ་དེ་ཆ་གུ་ཅི་འགྲོ་རེད་བ། བལ་གྱི་སྟོད་ཐུང་། རེད་བ། བལ་གྱི་སྟོད་ཐུང་། རེད་བ། ཨིན་ཇི་ཐོག་ནས་ག་ལབ་རེད། ཝུ་ལེན་ནི་མ་རེད། ཝུལ་ཝུལ་ལབ་རེད་བ། སྟོབས་རྒྱལ་གྱི་དཔེ་ཆ། རེད་བ། དཔེ་ཆ་དེ་སུ་གི་རེད། སྟོབས་རྒྱལ་ལབ་མཁན་མི་གཅིག་གི་དཔེ་ཆ་རེད་བ། སྟོབས་རྒྱལ་གྱི་དཔེ་ཆ། ཨ་ནི་འདི་གི་རྗེས་ག་རེ་འདུག་ད། ད་པ་ས་ཅི། རྗེས་འཇུག་ད་དང་བ་དང་ས་གི་རྗེས་ལ་ཨ་ནི་ཕྲད་ག་རེ་འགྲོ་རེད། ཀ་ཡི་དེ་ཆ་གུ་ཅི་རེད་འགྲོ་གི་འདུག་བ། བོད་ཀྱི་ཡུལ་ལྗོངས། རེད་བ། ཡུལ་ལྗོངས་འདི་ག་རེ་གི་ཡུལ་ལྗོངས་རེད། བོད་ཀྱི་ཡུལ་ལྗོངས་རེད། ཉི་འོད་ཀྱི་མདངས། འོད་མདངས་འབྱོར་བ། འོད་མདངས་འདི་ཉི་མའི་གི་མདངས། འོད་མདངས་འདི་རེད། རེད་བ། འོད་མདངས་ཀྱི། ཨ་ནི་བ། དོན་གྲུབ་ཀྱི་དཔེ་ཁུག་དོན་གྲུབ་ཀྱི་དཔེ་ཁུག་དཔེ་ཁུག་འདི་སུ་གི་དཔེ་ཁུག་རེད། དོན་གྲུབ་ཀྱི་དཔེ་ཁུག་རེད། དཔེ་ཁུག་ལབ་ན་ཧེན་བེག་ཧེན་བེག་ལབ་རེད་བ། ཁབ་ཀྱི་རྩེ། རེད་བ། རྩེ་ལབ་ན་ཊོབ། ཁབ་ཀྱི་རྩེ་མོ་ཡོད་རེད་བ། ཁབ་ཀྱི་རྩེ་རེད་བ། རྩེ་རྣོ་བོ་ཡོད་རེད་བ། ས། རྗེས་འཇུག་ས་གི་རྗེས་ལ་གོས་ཀྱི་རི་མོ། ཟས་ཀྱི་བྲོ་བ། རེད་བ། ཟས་ཀྱི་བྲོ་བ་ལབ་ན་ཊེསཊ། ཁ་ལག་གི་བྲོ་བ་ཊེསཊ་ཡོད་རེད་བ། སུ་ཝཱད། ཧིན་དི་ཐོག་ནས་སུ་ཝཱད་ལབ་རེད་བ། གོས་ཀྱི་རི་མོ། རེད་བ། གོས་ལོག་གི་རི་མོ། རི་མོ་དེ་ག་རེ་ག་གི་རི་མོ་རེད་ལབ་ན་གོས་ལོག་གི་རི་མོ་རེད། གོས་ཀྱི་རི་མོ། ཨ་ནི་ག་ང་ག་ང་གི་རེད་བ། ཕག་གི་མཇུག་མ། ཕག་པ་གི་རྔ་མ། མཇུག་མ་ལབ་ན་རྔ་མ། རེད་བ། ཊེལ་ལབ་རེད་བ། ཧིན་དི་ཐོག་ནས་པུན་ཆ་ལབ་རེད་བ། ཨ་ནི་བཀའ་ཤག་གི་ལས་ཁུངས། ཨོ་ཕིས། ལས་ཁུངས་ལབ་ན་ཨོ་ཕིས་རེད། བཀའ་ཤག་ལབ་ན་ང་ཚོ་དང་མི་ནིས་ཊར་ཌི་པཱར་མེན་ཊི་ཡོད་རེད་བ། ཧེལ་ཐི་ཌི་པཱར་མེན་ཊི་རེད་བ། འཕྲོད་བསྟེན་གྱི་ལས་ཁུངས། ཨ་ནི་དེ་དངུལ་ག་ཚོད་དེ་དཔལ་འབྱོར་གྱི་ལས་ཁུངས་རེད་བ། ཨ་ནི་ཕྱི་སྲིད་ལས་ཁུངས། ནང་སྲིད་ལས་ཁུངས་མང་པོ་ཡོད་རེད་བ། ལས་ཁུངས་དེ་ཚོ་ག་རེ་གི་ད་ལྟ་འདི་སྐབས་སུ་བཀའ་ཤག་གི་ལས་ཁུངས། བཀའ་ཤག་ལ་ང་ཚོ་བདུན་བརྒྱད་ཅིག་ཡོད་བ། ང་ཚོ་བོད་པ་ལ་བཀའ་ཤག་བདུན་བརྒྱད་ཅིག་ཡོད། ཨ་ནི་ང་། ང་དེ་ག་རེ། ཤིང་གི་ལོ་མ། ཤིང་གི་ལོ་མ། ལོ་མ་དེ་ཤིང་གི་ལོ་མ་རེད། འཛིན་ཁང་གི་ནག་པང་། ནག་པང་དེ་ག་རེ་གི་ནག་པང་རེད་ན་འཛིན་ཁང་གི་ནག་པང་རེད། ནག་པང་དང་འཛིན་ཁང་གཉིས་བར་ལ་འབྲེལ་བ་སྟོན་གྱི་འདུག་བ། ཀ་ནེག་ཤན་སྟོན་གྱི་འདུག་བ། འོ་དུ་དཔེར་བརྗོད་འབྲི་སྟངས་འགྲོ་སྲིད་དང་ལོ། ཨ་ནི་འ། ནམ་མཁའི་ཉི་མ་རེད་བ། འ་གི་ག་རེ། ནམ་མཁའི་ཉི་མ། རེད་བ། ནམ་མཁའི་མའོ་ཁ་འ་མཁའ། ད་རྗེས་འཇུག་འ་ཡོད་ན་ཡིན་གཅིག་མིན་གཅིག་འ་གི་གུ་ཡི་ལབ་ནས་ལོགས་ཀ་དེ་བྲིས་དགོས་ཡ་ཡོད་མ་རེད། ད་དེ་རྗེས་འཇུག་འ་ཡོད་རེད་བ། འ་དེ་ག་རང་གར་གི་གུ་དེ་རྒྱབ་བཞག་ན་འགྲིག་འགྲིག་གོ་རེད་བ། ནམ་མཁའི་ཉི་མ་ཅིག་འ་གི་གུ་འ་ལབ་ནས་ཁ་ཁ་ཅིག་བྲིས་དགོས་མ་རེད། ནམ་མཁའ་ཡི་ཉི་མ། ད་ཡ་གི་གུ་ཡི་ཞིག་འདུག་བ། འོ་དེ་ལ་ཁྱོད་ཁ་ཁ་བྲིས་རེད་བ། ནམ་མཁའ་ཡི་ཉི་མ། འོ་དེ་ཁ་ཁ་བྲིས་འདུག་བ། དེ་གཅིག་པོ་གཅིག་ཅང་། ཨ་ནི་ས་མཐའ་ཡི་གྲོགས་པོ་རེད་བ། ས་མཐའ་ཡི་གྲོགས་པོ་དེ་ལ་བའི་འ་གི་གུ་ཡི་ནི་ཁ་ཁ་བྲིས་མི་འདུག་བ། མཉམ་པོ་སྦྱར་ས་འདུག་བ། ཨ་ནི་ས་མཐའ་ཡི་གྲོགས་པོ་ཡ་གི་གུ་ཡི་དེ་ལ་ཡང་ཁ་ཁ་བྲིས་པ་བྱས། ས་མཐའ་ཡི་གྲོགས་པོ་རེད་བ། ས་མཐའ་ལབ་དུས་ཙམ་པ་ལ་ས་མཚམས་ལ་ས་མཚམས་བོར་ཌར། བོར་ཌར་གྱི་གྲོགས་པོ་རེད་བ། ས་མཚམས་ཀྱི་གྲོགས་པོ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་མཐའ་མེད་འ་དང་མཐའ་མེད་ཡི་དང་ཡིས། ང་ཡི་ལག་པ། ང་ལབ་ཡ་དེ་ལ་རྗེས་འཇུག་མེད་བ། ང་ལབ་ཡ་དེ་རྗེས་འཇུག་ཡོད་མ་རེད་བ། ཨ་ནི་ལག་པ་དེ་ང་ལག་པ་ལབ་ཡོད་མ་རེད་བ། ང་ཡི་ལག་པ། ལག་པ་དེ་ང་ཡི་རེད་ཟེར་རོ། ལག་པ་དེ་ང་ཡི་ལག་པ། ཨ་ནི་ང་ཡི་ལག་པ་ཁ་ཁ་བཤད། སློབ་གྲྭའི་རྒྱལ་སྒོ། རོ། རྒྱལ་སྒོ་ལབ་ན་གེ་ཊི། མེན་གེ་ཊི་རེད་བ། དེ་ལ་ཧིན་དི་ལ་ག་ལབ་རེད། དུ་ཝར། དུ་ཝར་ལབ་ཡོད་སོང་། མེན་དུ་ཝར། དུ་ཝར་དུ་ཝར་རེད་ཟེར། སྒོ་ལ་སྒོ་ལ་རྒྱལ་སྒོ་ལ་དུ་ཝར་རེད་ཟེར། སློབ་གྲྭ་ཡི་རྒྱལ་སྒོ། སློབ་གྲྭ་ཡི་རྒྱལ་སྒོ་རེད་ཟེར་བ། སློབ་གྲྭ་ཡི་རྒྱལ་སྒོ། གྲོགས་པོ་ཡི་བརྩེ་བ། གྲོགས་པོ་ཡི་བརྩེ་བ། རེད་བ། འདི་ལས་སླ་པོ་འདུག་བ། དཔེར་བརྗོད་ལས་སླ་པོ་ལས་སླ་པོ་འདུག་བ། མ་ཤེས་པ་གང་ཡང་མི་འདུག་བ། སྦྱོང་ཚན། འབྲེལ་སྒྲ་ཡི་ཕྲད། འབྲེལ་སྒྲ་ཡི་ཕྲད་སྦྱོར་ཚུལ་བློ་འཛིན་གྱིས། རེད་བ། སྦྱོར་ཚུལ་ན་མ་ར་ལ་ཇི། ད་པ་ས་ཅི། ག་ང་གི། འ་དང་མཐའ་མེད། ཡི་དང་ཡིས་ཟེར་འདི་ཚོ་ཚིག་གསུམ་གྱི་བློ་འཛིན་གྱིས་ལབ། གཤམ་གྱི་དྲི་བ་རྣམས་ལ་ལན་བྲིས། རེད་བ། རེད་བ། དྲི་བ་དེ་ཚོ་ལ་ལན་བྲིས་རེད། ད་འབྲེལ་སྒྲ་གི་གོ་དོན་ག་རེ། འབྲེལ་སྒྲ་གི་གོ་དོན་སྒང་ལ་བྲིས་འདུག་བ། སློབ་ཚན་ནང་ལོགས་ལ་སྒང་ལ་བྲིས་འདུག་བ། མིང་དོན་གཉིས་ཕན་ཚུན་འབྲེལ་བ་སྟོན་པ་ལ་བྲིས་འདུག་བ། དེ་མིང་དོན་ཕན་ཚུན་འབྲེལ་བ་ཙམ་སྟོན་པས་ན་འབྲེལ་སྒྲ་ཟེར། བ། འོ་དེ་ད་འབྲེལ་སྒྲ་གི་གོ་དོན་ཁྲིད་ན་འོ་དེ་བྲིས། མིང་དོན་གཉིས་ཕན་ཚུན་འབྲེལ་བ་ཙམ་སྟོན་པས་ན་འབྲེལ་སྒྲ་ཟེར། ཨ་ནི་འབྲེལ་སྒྲ་ཡི་ཕྲད་གང་དག་ཡིན་ནམ། ད་འབྲེལ་སྒྲ་གི་ཕྲད་ལྔ་ཡོད་རེད་བ། གི་ཇི་ཇི་ཡི་ང་པོ་རེད་བ། འོ་དེ་ཚོ་ག་རེ་འབྲེལ་སྒྲ་ཡི་ཕྲད་རེད། རེད་མ་རེད། ད་འོ་དེ་ཚོ་གསུམ་པ། ད་གཤམ་གྱི་བར་སྟོང་རྣམས་སུ་འབྲེལ་སྒྲ་ཡི་ཕྲད་སྦྱོར། ད་དེ་ཁྱོད་ཚོ་གི་ནང་ལས་རེད་ཆ་དེ་རེད་བ། ནང་ལས་བྱེད་སྟངས་རེད་བ། གཡག་གི་སྤུ། ཀུན་དགའ་ཡི་ཤིང་། ཐིག་ཤིང་ཟེར། ད་དེ་ཚོ་ད་ཁྱོད་ཚོ་གི་འདི་ནང་ལས་འདི་ཕྲད་སྦྱོར་བ། གི་ཇི་ཇི་ཡི་ང་པོ་ཕྲད་དེ་ག་བ་ག་བ་ལ་སྦྱོར་དགོས་རེད་བ། དཔེ་རྗེས་འཇུག་ལ་ལྟ་གི་ལྟ་གི་རེད་བ། རྗེས་འཇུག་ལ་ལྟ་གི་ལྟ། རྗེས་འཇུག་ལ་བསྟུན་གི་བསྟུན་གི་ཕྲད་སྦྱོར་དགོས་རེད་བ། ཨོ་ཡ། ཨོ་དེ་བྱས། ཡ་ཡ། དེ་ལ་ཙམ་བྱའོ། ཨ་ནི་སང་ཉིན་ང་ཚོ་འདི་འགྲོ་ཡ་རེད་ད། སློབ་ཚན་13པ། བོད་ཡིག་འགྲན་བསྡུར་ལབ་ཀྱི་རེད་བ། བོད་ཡིག་འགྲན་བསྡུར་ལབ་ཀྱི་སློབ་ཚན་འགྲོ་ཡ་བྱས། ཡ་ཡ། དེ་རིང་དེ་ལ་ཙམ་བྱ།